དེང་སང་བོད་ཀྱི་ནང་ལ་ད་ལྟ་ཨིན་ཊར་ནེཊ་དང་དེ་ཚོའི་ནང་ལ་ལྟ་ཡ་ཅིག་ཡོད་རེད། འདི་གི་ནག་ཆུ་ས་ཁུལ་ནས་རྡོ་ཆས་རྙིང་པའི་སྐབས་ཀྱི་རེད་བ། རྡོ་ཆས་རྙིང་པའི་སྐབས་ཀྱི་ཨ་ནི་རྡོ་གིས་བཟོས་པའི་ཅ་ལག་མང་པོ་ཞིག་ཐོན་པ་རེད་ཟེར་གྱི་ཡོད་རེད། ཅ་ལག་མང་པོ་ཞིག་ཐོན་པ་རེད། དེ་པར་བཀྲམ་གྱི་ཡོད་རེད། པར་ཡོད་རེད། ད་ལྟ་པར་དེ་བྱས་ནས་བསྟན་གྱི་རེད། རྡོ་ཆས་རྙིང་པ་ཟེར་འདི་གི་དུས་ཡུན་འདི་གི་ཊའིམ་ཕ་རེམ་འདི་ནམ་རྒྱུན་ཡོངས་གྲགས་རུ་སྤྱི་ཡོངས་བྱས་ན་རོབ་རྩིས་རུ་བྱས་ན། ཨ་ནི་སྤྱི་ལོའི་སྔོན་གྱི་ལོ་775ནས་ཨ་ནི་ད་སྤྱི་ལོའི་སྔོན་གྱི་ལོ་1000ཡས་མས་བར་དུ་དེའི་བར་གྱི་དུས་ཡུན་དེ་ལ་ཨ་ནི་པི་ལིའོ་ལི་ཐིག་ཟེར་ཡ་དེ་རེད། རྡོ་ཆས་རྙིང་པ་ཟེར་ཡ་དུས་ཡུན་དེ་རེད། འོ་དུས་ཡུན་འདི་གི་སྐབས་ཀྱི་ཨ་ནི་རྡོ་ཆས་རྙིང་པ་ཅིག་བོད་ལ་རྙེད་ཡོད་རེད་ཟེར་འདིའི་སྐོར་ཅིག་གི་གནས་ཚུལ་འདི། སྤྱི་བཏང་ནས་བོད་ནས་རྩོམ་མང་པོ་ཐོན་ཤག་ད་ལྟ་དེ་ལ་ཨ་མི་རི་ཀའི་ཅིག་འདི་རེད། Science Journal ཟེར་འདི། འདི་ཨ་མི་རི་ཀའི་ཇར་ནལ་ཅིག་རེད། འདི་གི་ཨ་ནི་འདོན་ཐེངས་362། མ་ཁར་སོ་རེད། ཁོ་རང་གི་ཨི་ཤུ་འདི་བོ་ལུམ་ནམ་བར་དེ་362བྱས། ཨ་ནི་འདོན་ཐེངས་6418། དེ་གི་ནང་ལོགས་ལ་རྩོམ་ཅིག་འདུག་བ། དེ་གི་ཤོག་གྲངས་1149ནས་1151གི་བར་དུ། གང་ལྟར་49ནས་51གི་བར་དེ་ལ་རྩོམ་ཐུང་ཐུང་ཅིག་ཡོད་རེད། རྩོམ་དེ་གི་མཚན་བྱང་ག་རེ་ཟེར་ན་འདི་རེད། The earliest occupation of the high altitude Tibetan plateau, 40,000, 30,000 ago ཟེར། དོན་དག་ཡིན་ཉིད་དེ་བོད་མཐོ་སྒང་གི་སྟེང་རེད་བ། ལོ་40000ནས་30འི་བར་གྱི་སྔོན་ལ། སྔོན་གྱི་དུས་ཡུན་དེ་གི་རིང་ལ་ཨ་ནི་མིའི་འགྲོ་བ་སྔ་ཤོས་དེ་གནས་སྡོད་བྱུང་ཤག་ཟེར་ནས་ཁོ་ཚོས་དེ་བསྟན་པ་རེད། ད་འདི་བསྟན་ཡ་དེ་ག་བ་ལ་བསྟན་གྱི་ཡོད་རེད། ག་རེ་ལ་བརྟེན་ལ་ལབ་ཀྱི་ཡོད་རེད་ཟེར་ན། འདི་བསྟན་ཡ་གི་འདི་རྡོ་ཆས་འདི་སྐད་འདི་ཁོ་ཚོས་ཞིབ་འཇུག་བྱས་ནས། ཞིབ་འཇུག་བྱས་པ་གཞི་བཞག་ཞིབ་འཇུག་བྱས་པ་ལྟར་ན། འདི་སྐད་འདི་ཨ་ནི་ལོ་40000ནས་30འི་བར་གྱི་ཅ་ལག་རེད་ཤག་དེ་ཟེར་གྱི་ཡོད་རེད། ད་འདི་སྐད་འདི་རྡོ་ཆས་འདི་སྐད་འདི་མི་གིས་བཟོས་པའི་ཅ་ལག་རེད། ད་རང་གོང་དུ་བཤད་པ་ནང་བཞིན་ཨར་ཊི་ཕེག་ཊི་རེད། ག་རེ་ཟེར་ན་རྡོ་འདི་སྐད་འདི་བཟོ་ལྟ་བཟོ་མཁན། རྡོ་འདི་སྐད་འདི་ལག་ཆ་ལ་བཟོ་མཁན་འདི་མི་གིས་བཟོས་པའི་ལ། མི་གིས་བཟོས་པའི་ཅ་ལག་ཅིག་ཡིན་ཙང་། ཨ་ནི་རྡོ་འདི་སྐད་འདི་ད་ཁོ་རང་བཟོ་ལྟ་འདུག་བལྟས་ན་ཕལ་ཆེར་མང་ཆེ་འདི་གཅིག་གི་ཤ་གཏུབ་ཡས་བཟོ་འདྲ་དང་། རུས་ཁོག་བཅག་ཡས་བཟོ་འདྲ་དང་། པགས་པ་བཤུ་ཡས་བཟོ་འདྲ་དང་། མང་ཆེ་དེ་འདྲས་ཀྱི་བཟོ་འདྲ་ཞིག་འདུག་ཨ་ནི་སེམས་ཅན་བསད། དེ་འདྲའི་བཟོ་འདྲ་རྐྱང་རྐྱང་ཞིག་འདུག་གང་ལྟར་འདི་རྡོ་ཆས་འདི་གི་བཟོ་ལྟ་ཡག་མིན་ལ་མ་ལྟོས་པའི་འདི་སྐད་འདི་མི་གིས་བཟོས་པའི་ཅ་ལག་ཅིག་ཡིན་ཙང་། ཅ་ལག་འདི་སྐད་འདི་ཨ་ནི་ལོ་40000ནས་30འི་བར་ལ་རེད་བསྡད་ཡོད་ན། ཅ་ལག་འདི་སྐད་འདི་གང་ལས་ཐོན་ས་གི་བོད་ཀྱི་ས་ཁུལ་དེ་ལ་ཨ་ནི་ལོ་40000ནས་30གི་བར་གྱི་དུས་ཡུན་དེ་གི་རིང་ལ་མི་ཡོད་པ་ཐག་ཆོད་ཚར་བ། མི་ཡོད་པ་ཐག་ཆོད་པ་ཙམ་མ་ཟད། མི་དེ་སྐད་དེ་གི་ཨ་ནི་བསམ་བློའི་གནས་ཚད་ལ་ཡང་ཅིག་དུད་འགྲོ་ལ་སོགས་པ་དེ་ཚོ་དང་མ་འདྲ་བ་བྱས་ནས། ཨ་ནི་རང་གི་དགོས་མཁོ་དང་བསྟུན་ནས། དགོས་མཁོ་ལ་སེམས་ཅན་བསད་དགོས་ཡ། ཤ་གཏུབ་དགོས་ཡ། རུས་ཁོག་བཅག་དགོས་ཡ་གི་དགོས་མཁོ་དེ་གི་དགོས་མཁོ་དེ་དང་བསྟུན་པའི་ཨ་ནི་ཡོ་བྱད། རྡོ་གི་ཡོ་བྱད་བཟོ་ཤེས་མཁན་བྱུང་བ་ཡིན་ཙང་། མིའི་འབྲེལ་བ་ཡོད་པ་ཙམ་མ་ཚད། ཨ་ནི་བསམ་བློའི་གནས་ཚད་ཀྱི་ཐོག་ནས་ཡིན་ནའི་རེད། ལག་རྩལ་སྒྱུ་རྩལ་གྱི་ཐོག་ནས་ཡིན་ནའི་རེད། ཞེ་དྲག་གི་གནས་ཚད་མཐོ་པོ་ག་རེ་ཆགས་བསྡད་འདུག་བ། དེ་ཡོད་པ། དེ་གསལ་པོ་ཅིག་གྲུབ་ཐུབ་ཀྱི་ཡོད་རེད། འདི་ཁོང་ཚོས་ལོ་4000། མ་རེད། 40000དང་30འི་བར་ལ་རེད་ཅེས་ཅིག་བཤད་དགོས་རེད། རྩོམ་ཤོག་དེ་རེད། དེ་ནས་ཡང་གཞན་དག་ཅིག་དེང་སང་ཡང་ཨིན་ཊར་ནེཊ་དང་དེ་ཚོའི་ནང་ལ་སྐད་གྲགས་བརྒྱབ་བསྡད་ཡ་ཅིག་ཡོད་རེད། འདི་ལྷ་སའི་ཁུལ་ནས་ད་ལྟ་ཆུ་སྒང་ཟེར་ས་དེ་ནས་རྙེད་པའི་ཨ་ནི་མིའི་རྐང་རྗེས་ཅིག་དང་ལག་རྗེས་ཅིག་རྙེད་པ་རེད་ཟེར་གྱི་ཡོད་རེད། ད་ཡང་འདི་དེང་སང་ཨིན་ཊར་ནེཊ་དང་དེ་ཚོའི་ནང་ལ་སྐད་གྲགས་ཆེན་པོ་རེད། འདིའི་སྐོར་འདི་ཡང་ཨ་ནི་ད་ལྟ་སའེན་སི་བུ་ལི་ཊིན་ཟེར་དེ་གི་ནང་ལོགས་ལ་2021གི་སྤྱི་ཟླ་9པའི་ཏ་རིག་10ཉིན་ཀ་དེ་ལ་རྩོམ་ཤོག་ཅིག་སྤེལ་འདུག་བ། རྩོམ་ཤོག་ཅིག་སྤེལ་བ་རེད། རྩོམ་ཤོག་སྤེལ་བ་བྱས། དེ་རྩོམ་ཤོག་སྤེལ་བ་དེ་གི་སྐོར་ཡང་བསྐྱར་དེ་ལ་ scinews.com འདི་གི་ནང་ལོགས་ལ་ཡང་སྤྱི་ཟླ་9པའི་ཏ་རིག་15ཉིན་ཀ་དེ་ལ་འདིའི་སྐོར་དེ་ཨ་ནི་དེ་ ག་རེ་ཟེར་དགོས་རེད། དེའི་སྐོར་བཤད་འདུག་བ། ད་འདིའི་སྐོར་ལ་བཤད་དོན་དེ་འདི་གི་ནང་ལ་ག་རེ་གསུང་གི་ཡོད་ཟེར་ན། འདི་རེད། འདི་གི་ནང་ལ་ཐོན་པའི་རྩོམ་ཤོག་འདི་གི་མཚན་བྱང་ཊའི་ཊལ་ག་རེ་ཟེར་ན། Hand and Foot Impression from the Tibetan Plateau dates to the ཨ་ནི་169000 བྱས་རེད་པ། And 22600 years ago. འདི་ལབ་འདུག་ག་ད་འདི་གི་དོན་དག་རྡོག་རྡོག་རེད་པ་ག་རེ་ལབ་པ་རེད་ཟེར་དུས་ཙང་ནས། ལྷ་སའི་ས་ཁུལ་གྱི་ཆུ་སྒང་ནས་རྙེད་པའི་མི་གི་ལག་རྗེས་དང་རྐང་རྗེས་འདི། ཨ་ནི། རེད་པ། ལོ་269000་ནས་226000་སྔོན་གྱི་མིའི་རྐང་རྗེས་ཀྱི་ལག་རྗེས་རེད་འདི་ལབ་པ་རེད་པ། ཟེར་དུས་ཙང་ནས་ད་དེ་རྡོག་རྡོག་རེད་བྱས་ན་འདི་ཁ་ཤས་རྩོམ་ཁ་ཤས་ནང་ལ་ཁ་ཐུག་ཁོ་རང་ལབ་ནས་200000་ཟེར་ལབ་ཤག་ད་གང་ལྟར་200000་གི་སྔོན་ནས་བོད་ཀྱི་ས་ཁུལ་དེ་ལ་མི་འགྲོ་ཡོད་པ་ཐག་ཆོད་ཚར་འདུག་བ། དེ་ག་རེ་ཟེར་ན་མི་གི་རྐང་རྗེས་ལག་རྗེས་ཅིག་ཡོད་པ་ཡིན་ཙང་། དེ་པར་འདི་རེད། ཁོང་ཚོས་པར་འདི་བསྟན་གྱི་ཡོད་རེད། མི་གི་རྐང་རྗེས་དང་ལག་རྗེས་ཅིག་ཡོད་ན། ཨ་ནི། ལོ་200000་གི་སྔོན་ནས་བོད་ལ་མི་ཡོད་པ་ཐག་ཆོད་ཚར་རེད། ད་མི་ཡོད་པ་ཐག་ཆོད་ཚར་རེད། ཡིན་ན་མི་དེ་གྱད་དེ་གི་ཨ་ནི་དཔལ་ཡོན་དང་གནས་སྟངས་དང་འཚོ་བ་དང་སྡོད་ས་ནས་གནས་སྡོད་ཅིག་ག་འདྲ་ཅིག་ཡོད་དེ་ཞིབ་ཆ་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་མི་ཡོད་པ་དེ་མི་གི་ལག་པ་དང་མི་གི་རྐང་པའི་ཤུལ་ལག་རྗེས་ཡོད་ན། ཨ་ནི་ལོ་200000་གི་སྔོན་ནས་བོད་ལ་མི་འགྲོ་ཡོད་པ་གསལ་པོ་ཅན་ཐག་ཆོད་ཚར་བ་རེད་པ། དེ་རེད། དེ་ཡིན་ཙང་ད་ད་ལྟ་གོང་དུ་ཞུས་པའི་བོད་ནས་རྙེད་པའི་གནའ་རྫས་རྙིང་པའི་ཤུལ་གྱི་དཔེ་མཚོན་རུ་གསུམ་དེ་བཤད་པ་དེ་གྱད་དེ་གི་མ་དཔྱད་པ་བྱས་པའི་ད་མཇུག་འབྲས་རེད་པ། དེ་མ་སྡོམ་ཅིག་རྒྱག་གི་ཡིན་ན་དེ་འདྲ་རེད་པ། གོང་གི་རེད་པ་མིའི་རྐང་རྗེས་དང་ལག་རྗེས་དེ་ལ་བརྟེན་ནས་མི་ལོ་200000་ཙམ་གྱི་གོང་རོལ་དུ་བོད་ཀྱི་མཐོ་སྒང་འདིར་མི་གནས་སྡོད་བྱེད་ཀྱི་ཡོད་པ་དེ་ཐག་ཆོད་ནས་དེ་གསལ་པོ་ཆགས་སོང་ཨ། མི་གནས་སྡོད་ཡོད་པ་དེ་ལོ་200000་གི་སྔོན་ནས་བོད་ལ་མི་ཐོན་དེ་གསལ་པོ་ཆགས་པ་རེད། དེ་ནས་ད་ལྟ་དེ་གི་རྗེས་མ་དེ་ལ་ཨ་ནི་ལོ་ག་རེ་ཟེར་རེད། ཁྲི་བཞི། ཁྲི་བཞི་དུས་4000་ཟེར་བ་རེད། 4000་ཟེར་བ་རེད་པ། ཁྲི་བཞི་ནས་ཁྲི་གསུམ་གྱི་སྔོན་ལ་སྔོན་གྱི་རྡོ་ཆས་རེད་ཟེར་ནས་ད་ལྟ་རྡོ་གིས་བཟོས་བྱས་པའི་ཅ་ལག་མང་པོ་ཞིག་བསྟན་པ་དེ་གྱད་དེ་ལ། དེ་གྱད་དེ། ཅ་ལག་དེ་གྱད་དེ་ཅ་ལག་ཡོད་པ་དངོས་ཡོད་རེད། མིག་གིས་མཐོང་ཡ་ལག་པ་འཆང་ཡ་ཡོད་རེད། ཅ་ལག་དེ་གྱད་དེ་ད་ལྟ་ཁོང་ཚོས་དུས་ཚོད་བསྟན་པ་བྱས་པ་དེ། ལོ་ཁྲི་བཞི་དང་ཁྲི་གསུམ་གྱི་སྔོན་གྱི་རེད། ཁྲི་བཞི་དང་གསུམ་གྱི་བར་གྱི་སྔོན་གྱི་དུས་ཡུན་གྱི་རེད་ཟེར་འདི་ཏག་ཏག་ཁོང་ཚོས་དུས་ཚོད་གཏན་འབེབས་བྱས་པ་དེ་ཏག་ཏག་རང་ཞིག་གཏན་འཁེལ་བསྡད་ཡོད་ན། དེ་གི་ག་རེ་ང་དེ་ལ་བརྟེན་ནས་ང་ཚོ་ག་རེ་ཧ་གོ་ཐུབ་ཀྱི་ཡོད་རེད་ཟེར་ན། སྐབས་དེ་གི་མི་དེ་གྱད་དེ་གི་རང་གི་དགོས་མཁོ་དང་བསྟུན་ནས་ཨ་ནི་མཁོ་ཆས་ལག་ཆ་བཟོ་ཐུབ་ཀྱི་ཡོད་པ་དེ་རེད་པ། སེམས་ཅན་བསད་ཡས་ལ་ལག་ཆ་དགོས་ཀྱི་ཡོད་པ། སེམས་ཅན་གྱི་པགས་པ་བཤུ་ཡས་དང་། ཤ་གཏུབ་ཡས་དང་། ཨ་ནི་ཤ་ག་རེ་ཟེར་རེད། རུས་ཁོག་བཅག་ཡས་ལ་ཨ་ནི་བཅག་ཡས་ལ་དགོས་ངེས་ཆེན་པོའི་འཚམ་པའི་ལག་ཆ་བཟོ་ལྟ་རྡོ་གི་ལག་ཆ་བཟོ་ལྟ་འདྲ་མི་འདྲ་བཟོ་ཤེས་ཀྱི་ཡོད་པ། བྱས་ཙང་དེ་ལ་རྡོ་གི་ལག་ཆ་བཟོ་ཤེས་ཡས་ཀྱི་བཟོ་ཡས་ཀྱི་སྔོན་ལ་བསམ་བློའི་ནང་ལ་འཆར་སྒོ་དེ་འཆར་དགོས་རེད་པ། སེམས་ཀྱི་ནང་ལ་ལག་ཆ་འདི་འདྲས་ཤིག་དགོས་ཀྱི་འདུག་པགས་པ་གཏུབ་ཡས་ལ་ཨ་ནི་ལག་ཆ་འདི་འདྲས་ཤིག་དགོས་ཀྱི་འདུག་རྣོ་པོ་ཞིག་དགོས་ཀྱི་འདུག་ཤ་གཏུབ་ཡས་ལ་དེ་ལས་རྣོ་བ་ཅིག་དགོས་ཀྱི་འདུག་ཨ་ནི་རུས་ཁོག་བཅག་ཡས་ཡིན་ན་ཞེ་དྲག་རང་རྣོ་པོ་མེད་པའི་བཟོ་ལྟ་འདི་འདྲས་ཤིག་བྱུང་ན་དགོས་ཀྱི་འདུག་བསམ་པའི་དགོས་མཁོ་དེ་བསྟུན་ནས་ཁོས་རྡོ་གི་ཡོ་བྱད་བཟོ་གི་ཡོད་རེད་པ། རྡོ་གི་ཡོ་བྱད་བཟོ་ཡས་འདི་གྱད་དེ། དེང་སང་ང་ཚོ་རྡོ་གི་ཅ་ལག་དེ་ཚོ་ལྕགས་ཀྱི་གཟོང་དང་ཐོ་བ་བརྒྱབ་ནས་བཟོ་གི་ཡོད་པ་ནང་བཞིན་དེ་བཟོ་གི་ཡོད་མ་རེད་པ། རྡོ་གི་རྡོ་ལ་གཞུས་ནས། རྡོ་གི་རྡོ་གཞུས་ནས། རྡོ་གི་རྡོ་བཅག་ནས་བཟོ་ལྟ་བཟོས་པ་རེད་པ། བྱས་ཙང་དེ་འདྲས་ཀྱི་ལག་རྩལ་སྒྱུ་རྩལ་ཡོད་པ་དེ་ཤེས་ཀྱི་འདུག་བ། དེ་རེད། ད་འདི་གྱད་འདི་གི་ཨ་ནི་གཙོ་བོ་འདི་འཚོ་རྟེན་འདི། ཨ་ནི་རྔོན་པ་དང་ཕལ་ཆེར་གཙོ་བོ་ད་རྔོན་པའམ། སེམས་ཅན་གསོ་སྐྱོང་བྱས་ནས་སེམས་ཅན་ཤ་ཁྲག་ལ་བརྟེན་གྱི་ཡོད་པ་འདི་འཚོ་རྟེན་ཡང་ག་རེ་ཡོད་པ་འདི་རོབ་གཙོ་བོ་ཅིག་ཚོད་ཐིག་ཡ་རེད་ཞིག་འདུག་བ། འདི་ཨ་ནི་ལོ་ཁྲི་བཞིའམ་ཁྲི་གསུམ་འདིའི་བར་དེ་བྱས་ན་ད་ང་ཚོ་ཁྲི་གསུམ་དང་ལྔ་སྟོང་གི་ཡས་མས་སྐབས་ནས་བོད་ལ་མི་ཡོད་པ་ཙམ་མ་ཚད། ཨ་ནི་ལག་རྩལ་དང་བསམ་བློའི་འཆར་སྒོ་ཐོག་ནས་གནས་ཚད་ད་ག་ཚོད་ཅིག་ཡོད་དེ་ཉིད་དེ་ཆགས་ཚར་འདུག་བ། དེ་རེད། ད་འདི་གི་རྗེས་ལ། ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ལྟ་ཆབ་མདོ་ཁ་རུབ་ཀྱི་དེ་ནས་མར་འཐེན་གྱི་ཡིན་ན་ཨ་ནི་ལོ་3000་རེད་བ། སྤྱི་ལོའི་སྔོན་གྱི་ལོ་2500་ཡས་མས་གཅིག་གི་གནས་སྟངས་དེ་ལ་ཨ་ནི་བོད་དེ་མི་དེ་གྱད་དེ། དེ་ས་གནས་གང་གི་ཆ་ནས་བྱས་ན་ཡང་ཨ་ནི་ཁང་པ་རྒྱག་ཤེས་མཁན། ཁང་པ་རྒྱག་ཤེས་ཟེར་དུས་ཙང་ནི་རྡོ་གི་རྡོ་བརྩིགས་ཡས་ཀྱི་ཨར་ཀི་ཊེག་ཅར་སི་ཀིལ་དེ་གྱད་དགོས་རེད་བ། ཨར་ཀི་ཊེག་ཅར་དེང་སང་བཤད་སྟངས་ནང་བཞིན་རྡོ་དང་རྡོ་དེ་ད་ག་ཚོད་རྡོ་གི་རྡོའི་སྒང་ལ་རྡོ་བཞག་ནས་བསྡད་ཀྱི་མ་རེད་བ། དེ་ཁོ་རྡོ་གི་སྒང་ལ་རྡོ་བཞག་ནས་དེ་གྱད་དེ་འགྱུར་མ་འགྲོ་བ་བརྟན་པོ་བྱས་ནས་དེ་ཡས་ལ་ཁོ་ཁང་པ་རྒྱག་ཡས་དང་རྩིག་སྟངས་ཀྱི་སྒྱུ་རྩལ་དེ་དགོས་རེད་བ། དེ་ལ་དེང་སང་ང་ཚོ་བོད་སྐད་གྲགས་ཆེན་པོ་བྱས་ན་ཨར་ཀི་ཊེག་ཅར་ཟེར་ཡས་དེ་རེད་བ། ཨར་ཀི་ཊེག་ཅར་སི་ཀིལ་ད་ག་ཚོད་ཡོད་པ། ཨ་ནི་ལྷག་པར་དུ་ལམ་ཁ་རྡོ་བཏིང་ནས་ལམ་ཁ་བཟོ་ཟེར་ཡས་དེ་ད་ཞེ་དྲག་གི་ཨེ་ཌི་ཝན་སི་མཐོན་པོ་རེད། དངོས་གནས་རེད། དེ་རེད། དེ་བྱས་རེད་བ། ཨ་ནི་འཚོ་རྟེན་ལ་ཆ་བཞག་ནས་ད་འགྱུར་བ་ཆེན་པོ་ཕྱིན་ཚར་འདུག་བ། ད་རང་དེ་ལ་ཡིན་ན་ཕལ་ཆེར་རྡོ་ཆས་རྙིང་པའི་སྐབས་ལ་ཡིན་ན། རྡོ་གི་ལག་ཆ་དེ་གྱད་ལ་བལྟས་ན་ཕལ་ཆེར་ཅིག་སེམས་ཅན་བསད་ཡ་དང་། ཅིག་ཤ་ཁྲག་བཅག་ཡ་སོགས་ཀྱི་ལག་ཆ་རྐྱང་རྐྱང་ཅིག་མ་གཏོགས་ཞེ་དྲག་དེ་ནས་ཅིག་ཞིང་ལས་བྱེད་ཐུབ་ཀྱི་ཡོད་པ་བྱེད་ཀྱི་ཡོད་པ་དང་བྱེད་ཀྱི་ཡོད་པ་བཟོ་ལྟ་རུ་ཅིག་བཞེངས་ཐུབ་ཡ་ཡོད་མ་རེད་དེ། ད་ད་ལྟ་དེ་ལ་ཞིང་ལས་བྱེད་ཀྱི་ཡོད་པའི་ཨ་ནི་གསལ་པོ་ཤེས་ཡ་ག་རེ་ཟེར་དུས་ཞིང་ལས་བྱས་ནས་ཁོ་འབྲུ་རིགས་འདེབས་ལས་བྱས་པའི་འབྲུ་ཨ་ནི་ས་བོན་སོགས་རག་པ་རེད་བ། བྱས་ཙང་འཚོ་རྟེན་དེ་ལ་ཡང་འགྱུར་བ་ཕྱིན་ནས་ད་ཞིང་ལས་ཀྱི་འཚོ་རྟེན་ཆགས་བསྡད་ནས་ཆགས་བསྡད་འདུག་བ། ཨ་ནི་ལག་རྩལ་སྒྱུ་རྩལ་དེ་གྱད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྫ་མ་ཡིན་ནའི་རེད། རུས་ཁོག་གིས་བཟོས་པའི་ཅ་ལག་ཡིན་ནའི་རེད། དེ་གྱད་དེ་ཞེ་དྲག་གི་དཔེ་དེ་ཞིབ་ཚགས་པོ། སྤུས་དག་པོ། མཛེས་ཆ་དོད་པོ། དེ་འདྲ་ཡོད་པ་དེ་གྱད་དེ་ནས་ཨ་ནི་བསམ་བློའི་ཅིག་རིག་རྩལ་དང་། ལག་པའི་སྒྱུ་རྩལ་ལ་སོགས་པ་དེ་གྱད་ཚང་མ་ཡང་ཡར་ཐོན་ཆེན་པོ་ཆགས་བསྡད་ཡོད་པ་དེ་གསལ་པོ་བྱས་ནས་ཤེས་པ་ཡིན་ཙང་། འདི་གྱད་དེ་གང་ལྟར་འདི་གསུམ་པོ་ནི་མར་ཅིག་བྲིས་ཀྱི་ཡིན་ན། ད་ལྟ་བོད་ནས་ཐོན་པའི་ཨ་ནི་ཅིག་གནའ་རྫས་རྙིང་པའི་ཤུལ་དང་གནའ་རྫས་རྙིང་པའི་སྐོར་འདི་ད་ལྟ་དཔེ་མཚོན་གསུམ་པོ་འདི་མར་གོང་ཅིག་བྲིས་ཀྱི་ཡིན་ན། ལོ་20000་གི་ཡས་མས་ནས་བོད་ལ་མིའི་འབྲེལ་བ་ཡོད་པ་དེ་གསལ་པོ་བྱས། རེད་བ། དེ་ནས་མར་ཁྲི་4་ཙམ་ཡས་མས་ལ་སླེབས་ཡོང་པའི་སྐབས་ལ། ཨ་ནི་ཅིག་གི་ལག་རྩལ་དང་སྒྱུ་རྩལ་ལ་སོགས་པ་དེ་གྱད་གར་གང་འཚམ་ཅིག་ཡར་ཐོན་ཕྱིན་ནས། ཨ་ནི་ཐོག་གི་ཅ་ལག་འདྲ་མ་འདྲ། ལག་ཆ་འདྲ་མ་འདྲ། མཁོ་ཆས་འདྲ་མ་འདྲ། རང་གི་དགོས་མཁོ་དང་བསྟུན་ནས་མཁོ་ཆས་འདྲ་མ་འདྲ་བཟོ་ཐུབ་མཁན་ཤེས་བསྡད་ཡོད་པ་ཡིན་ཙང་། ད་རང་ཁོང་དེའི་སྔོན་དེ་ལས་ཞེ་དྲག་ཡར་ཐོན་ཕྱིན་བསྡད་འདུག་བ། ད་དེ་ནས་མར་འདི་སྤྱི་ལོའི་སྔོན་གྱི་ལོ་2500་ཡས་མས་ལ་སླེབས་ཡོང་དུས་ཆབ་མདོ་འདིའི་སྐབས་ལ་བྱས་ན་ཨ་ནི་དཔེ་དེ་ད་ཕལ་ཆེར་ཅིག་གི་མིའི་གི་དཔལ་ཡོན་རུ་ཕུན་སུམ་ཚོགས་པ་ཆ་ཚང་རུ་ཚང་བསྡད་འདུག་བ། ཚང་བསྡད་འདུག་ཟེར་ལབ་ཆོག་གི་རེད་བ། འདི་ང་ཚོ་ཕལ་ཆེར་འདི་དང་དཔེ་མཚོན་ཐུབ་ཡ་འདུག་བསམ་འདུག་ངས། དེང་སང་ང་ཚོ་South Asia་ཟེར་དུས་རྒྱ་གར་གཙོ་བོ་རེད་བ། South Asia་གཙོ་བོ་བྱས་ནས་South Asia Continent་གི་རྒྱ་གར་གཙོ་བོ་བྱས་པའི་གླིང་གི་ནང་ནས་ཨ་ནི་ད་ཅིག་སྔ་མོའི་ཨ་ནི་དཔལ་ཡོན་རྙིང་པའི་ཤུལ་སྐད་གྲགས་ཆེ་ཤོས་འདི་ཨ་ནི་Indus Civilization་ཟེར་དེ་རེད། Indus Civilization་འམ་Harappa Civilization། Indus Civilization་ག་རེ་བྱས་ནས་ལབ་པ་རེད་ཟེར་ན། འདི་བོད་ནས་ཡོང་མཁན་གྱི་ད་ལྟ་ཆུ། ལ་དྭགས་བརྒྱུད་ནས་མར་བབས་མཁན་གྱི་ཆུ། ཆུ་ཆེན་སེང་གེ་གཙང་པོ་དེ་གི་ཆུ་རྒྱུད་ལ་ཆགས་བསྡད་ཡོད་རེད་པ། འདི་ཆུ་རྒྱུད་ལ་དེ་གི་ཆུ་རྒྱུད་ཨ་ནི་ད་ལྟའི་ཆ་ལ་བྱས་ན་པ་ཀི་སི་ཐན་གྱི་ས་ཁོངས་ལ་ཡོད་བསྡད་པའི་ས་ཁོངས་དེ་ལ་སྔ་མོའི་ཨ་ནི་མིའི་འགྲོ་བ་གནས་སྡོད་བྱས་པའི་Human Settlement་གི་མི་གི་གྲོང་སྡེ་ཆགས་པའི་ཤུལ་རྙིང་ཤོས་རུ་འདི་བརྩི་གི་ཡོད་རེད། རེད་པ། འདི་བརྩི་གི་ཡོད་རེད། ད་འདི་གྱད་འདི་ག་དུས་ཀྱི་དུས་ཚིགས་རེད་པ། འདི་ད་ལྟ་གསལ་པོ་ཅིག་ཐག་ཆོད་པ་གཏན་ཆོད་པ་ཅིག་ཡོད་མ་རེད། ཡིན་ན་ཡང་ཁ་ཤས་ཀྱིས་ཅིག་ལོ་5000་སྔོན་ལ་རེད་ཟེར་རེད་པ་དང་། ཁ་ཤས་ཀྱིས་ཡང་དེའི་རྗེས་ལ་ཟེར། ད་ལྟ་རོབ་རྩིས་རེད་པ། སྤྱི་ཡོངས་རེད་པ་བྱེད་ཀྱི་ཡིན་ན་ལོ་སྤྱི་ལོའི་སྔོན་གྱི་ལོ་3000་ཡས་མས་ཅིག་ལབ་ཀྱི་ཡོད་རེད། སྤྱི་ལོའི་སྔོན་གྱི་ལོ་3000་ཡས་མས་ནས་ཨ་ནི་ལོ་1000་ཡས་མས་ཅིག་བར་དུ་ཟེར་ལབ་ཡོང་ན། འདི་དང་ང་ཚོ་ཡ་གི་ཆབ་མདོའི་ཁ་རུབ་ཀྱི་དེ་གཉིས་གཉིས་འདི་དུས་ཚོད་ཀྱི་ཆ་ནས་བྱས་ན་གཅིག་པ་རུ་ཆགས་བསྡད་འདུག་བ། བྱས་ཙང་ད་འདི་Indus Civilization་འདི་རྦད་དེ་མི་གི་དཔལ་ཡོན་ཆ་ཚང་ཡར་རྒྱས་ཕྱིན་པའི་དཔེ་མཚོན་རབ་ཅིག་གི་ཆ་ལ་བཞག་གི་ཡོད་ན། ཨ་ནི་ང་ཚོ་ཡ་གི་ཆབ་མདོ་ཁ་རུབ་ཀྱི་དེ་ཡང་རྦད་དེ་ཡུལ་ལུང་གཞན་དག་ནང་བཞིན་བོད་ཀྱི་ཨ་ནི་Civilization་དེ་ཡང་ཅིག་སྤྱི་ལོའི་སྔོན་གྱི་ལོ་3000་ཡས་མས་ནས་རྦད་དེ་ ཆུ་ཚད་མཐོན་པོ་ཡར་ཆགས་བསྡད་ཡོད་པ་དེ་གསལ་པོ་ཤེས་ཐུབ་ཀྱི་འདུག་བ། གཉིས་པ་དེ་ད་རང་གོང་དུ་ཞུས་པ་ནང་བཞིན་ང་ཚོ་ནུབ་ཕྱོགས་པའི་རོ་མན་ཨེམ་པ་ཡར་ཟེར་ནས་སྐད་གྲགས་ཆེན་པོ་འདི་གི་དུས་ཡུན་དེ་ཡང་སྤྱི་ལོའི་སྔོན་གྱི་ལོ་625་ནས་ཨ་ནི་སྤྱི་ལོ་470་འདྲ་ཅིག་བར་བཞག་གི་འདུག་བ། འདི་ད་ལྟ་འཛམ་བུ་གླིང་གི་ས་ཆ་མང་པོ་ལ་སྔོན་མ་རོ་མན་གྱི་དཔེ་དེ་དབང་སྒྱུར་བྱས་པའི་སྐབས་ལ་བཟོས་པའི་ཨ་ནི་གྲོང་གི་ཤུལ་དང་ཨ་ནི་གྲོང་གི་ཤུལ་དང་གྲོང་གི་བར་གྱི་ཨ་ནི་སྲང་ལམ་གྱི་ཤུལ་རེད་ཟེར་ནས་བསྟན་ཡ་དེ་འདྲ་མང་པོ་འདུག་ད་ནི་ང་ཨི་ཟི་རལ་ལ་ཕྱིན་པའི་སྐབས་ལ་ཡང་ཨི་ཟི་རལ་ལ་ཁོང་ཚོ་སྔོན་མ་རོ་མན་གྱི་དབང་སྒྱུར་བྱས་པའི་སྐབས་ཀྱི་ཨ་ནི་གྲོང་སྡེ་ཆགས་པའི་ཤུལ་རེད་ཟེར་ཡ་དང་ཨ་ནི་གྲོང་སྡེ་ཆགས་པའི་གྲོང་སྡེ་གི་ཤུལ་གྱི་ལམ་ཁ་རེད་ཟེར་ཡ་དེ་འདྲའི་ལམ་ཁ་ཅིག་རྡོ་བཏིང་བཞག་པ་དེ་འདྲའི་གི་ཤུལ་བསྟན་ཡ་འདུག་དེ་ཚོ་ཞེ་དྲག་གི་ཡར་ཐོན་རབས་བརྩི་གི་ཡོད་རེད་པ། དེ་ཡིན་ན་ད་རང་ང་ཚོ་ཆབ་མདོ་ཁ་རུབ་ཀྱི་ནང་ལ་ཡང་ཨ་ནི་རྡོ་བཏིང་པའི་ལམ་ཁ་གི་ཤུལ་དེ་ཨ་ནི་དེའི་དུས་ཚོད་ཆ་ནས་བྱས་ན་རོ་མན་ཨེམ་པ་ཡར་གྱི་སྔོན་ལ་རེད་དོ། ང་ཚོས་དེ་རོ་མན་ཨེམ་པ་ཡར་གྱི་རྡོ་བཏིང་ནས་ལམ་ཁ་བཟོ་ཡ་དེ་ཞེ་དྲག་གི་ཡར་ཐོན་གྱི་སྐད་ཆ་གཅིག་དཔེ་མཚོན་གཅིག་ཡིན་ན། ང་ཚོའི་ཆབ་མདོ་ཁ་རུབ་ཀྱི་གྲོང་སྡེ་ཆགས་པའི་ཤུལ་གྱི་སྲང་ལམ་གྱི་བར་ལ་རྡོ་བཏིང་ནས་རྡོ་ལམ་བཏིང་པ་འདི་ནི་ཞེ་དྲག་གི་དུས་ཚོད་ཀྱི་ཆ་ནས་བཤད་ན་ཞེ་དྲག་སྔ་རེད་འདུག་བྱས་ཙང་བོད་ཀྱི་དཔལ་ཡོན་རྒྱས་སྟངས་དེ་ཧ་ལས་པའི་ཞེ་དྲག་སྔ་པོ་རེད་འདུག་ད་དེ་མ་སྡོམ་རྒྱག་གི་ན་ཚར་རེད། ད་གོང་དུ་བཤད་པ་འདི་བརྒྱད་དེ་སྡོམ་རྒྱག་གི་ན་ང་ཚོ་མ་བྱས་ན་དང་པོ་དེ་ལ། རེད་བ། འདས་པའི་ལོ་3000་ཡས་མས། འདས་པའི་ལོ་3000་ཡས་མས་ཟེར་དེ་ད་རང་བཀའ་ཆེམས་བཀའ་བསྒོས་མ་བཤད་སྟངས་ནང་བཞིན་བྱས་མཁན་བྱང་ཆུབ་སེམས་དཔའ་དེ་བོད་ལ་མིའི་འགྲོ་བ་བྱུང་ཡས་དེ་སངས་རྒྱས་འཇིག་རྟེན་དུ་བྱོན་པ་ད་ལྟ་སྤྱི་ལོའི་སྔོན་གྱི་ལོ་500། 50 40་རེད་བ། གང་ལྟར་སྤྱི་ལོའི་དུས་རབས་དྲུག་པ། 6th century BC ཡས་མས་ནས་བྱུང་བ་རེད་ཟེར། དེ་ནང་བཞིན་བྱས་ན་ལོ་3000་ཡས་མས་ཆགས་ཀྱི་རེད་བ། དེ་ནང་བཞིན་བྱས་ནས་འདས་པའི་ལོ་3000་ཡས་མས་ཙམ་བར་བོད་ཡུལ་དེ་བཞིན་མི་མེད་ལུང་སྟོང་མ་ཡིན་པ་རེད་བ། དེ་བཤད་སྟངས་དེ་ནང་བཞིན་སྲོལ་རྒྱུན་གྱི་བཤད་སྟངས་ནང་བཞིན་བྱས་ན། ཨ་ནི་སྤྲེལ་རྒན་བྱང་ཆུབ་སེམས་དཔའ་བོད་ལ་མིའི་འགྲོ་བ་སྤེལ་ག་མ་ཕེབས་གོང་ལ་མི་མེད་ལུང་སྟོང་ཡིན་པ་དེ་བཤད་ཀྱི་ཡོད་རེད་བ། དེ་མ་ཡིན་པ་དེ་འདི་ནས་གསལ་པོ་ཅིག་ཆགས་སོང་བ། དེ་ནས་བོད་ཡུལ་དེ་གནས་སྡོད་བྱེད་མཁན་གྱི་མིའི་འགྲོ་བ་རིགས་དེ་མི་ལོ་300000་གི་སྔོན་ནས་ཡོད་པ་དེ་ང་ཚོ་ད་ཁོས་ད་ལྟ་གོང་དུ་བཤད་པ་དེ་གི་བཤད་སྟངས་དེ་གྱད་དེ་ཁོང་ཚོའི་ལོ་ཚིགས་དེ་གྱད་ཏག་ཏག་བསྡད་བསྡད་ཡོད་ན། ཨ་ནི་དེ་གསལ་པོ་ཅིག་ཆགས་སོང་ཨ། ཆབ་མདོ་ཁ་རུབ་ཀྱི་དངོས་རྫས་ཀྱི་གནའ་ཤུལ་ལས་སྤྱི་ལོའི་སྔོན་གྱི་ལོ་3000་ཡས་མས་ནས་ཨ་ནི་བོད་ཀྱི་ནང་ལོགས་ལ་གྲོང་སྡེ་མཉམ་གནས་བྱེད་ཀྱི་ཡོད་པའི་སྤྱི་ཚོགས་རེད་བ། གྲོང་པ་མང་པོ་ཚུར་མཉམ་དུ་ལ་བྱེད་པའི་སྤྱི་ཚོགས་ཡོད་པ། གནས་ཁང་ཨར་ལས་ཀྱི་སྒྱུ་རྩལ་ཡོད་པ། ཁང་པ་རྒྱག་ཡག་གི་ཨར་ཀི་ཊེག་ཅར་སི་ཀིལ་དང་དེ་གྱད་ཡོད་པ་བྱས་རེད་བ། ཨ་ནི་བཟོ་ཡི་སྒྱུ་རྩལ། བཟོ་གི་སྒྱུ་རྩལ་ཚང་མ་བཟོ་ཡ་དང་རུས་ཀོག་གི་རྒྱན་ཆ་བཟོ་ཡ་ལ་སོགས་པའི་བཟོ་ཅ་ལག་འདྲ་མི་འདྲ་བཟོ་ཡ་གི་སྒྱུ་རྩལ་ཡོད་པ། རིག་རྩལ་འདི་གྱད་འདི་སྒྱུ་རྩལ་འདི་གྱད་འདི་མ་བཟོས་སྔོན་ལ་བསམ་བློའི་ནང་ལ་འཆར་སྒོ་ཤར་དགོས་རེད་བ། རིག་པའི་རྩལ་འདི་མེད་ན་སྔོན་ལ་རིག་པའི་ནང་ལ་སེམས་ཀྱི་ནང་ལ་འདི་འདྲ་ཞིག་བཟོ་དགོས་པའི་རིག་པའི་རིག་རྩལ་རིག་པའི་སེམས་ཀྱི་ནང་ལ་འཆར་སྒོ་འདི་མེད་ན་བཟོ་ཐུབ་ཀྱི་མ་རེད་བ། བྱས་ཙང་རིག་རྩལ་དེ་ཡོད་པ། ཨ་ནི་འཚོ་རྟེན་ཞིང་ལས་ཡོད་པ། ཞིང་འབྲོག་དེ་ཡོད་པ་བྱས་རེད་བ། གང་ལྟར་སྐབས་དེའི་གི་འཛམ་བུ་གླིང་གི་ཡུལ་གྲུ་གཞན་དང་མཚུངས་པར་དཔལ་ཡོན་གྱི་ཆུ་ཚད་ཧ་ཅང་མཐོན་པོ་ཡོད་པ་འདི་ང་ཚོས་ཤེས་རྟོགས་ཐུབ་ཡ་རེད་ཅེས་འདུག་བ། འོ་དེ་འདི་ད་ཅིག་བོད་ཀྱི་ནང་ནས་ད་སྔ་མོའི་ཨ་ནི་གནའ་ཤུལ་རྙིང་པ་རྙེད་པ་དེ་གྱད་དེ་ལ་ཞིབ་འཇུག་བརྟག་དཔྱད་བྱས་པ་ལ་བརྟེན་ནས་ཨ་ནི་བོད་ཀྱི་ནང་ལོགས་ལ་མིའི་འགྲོ་བ་བྱུང་སྟངས་ཡིན་ནའི་རེད། བོད་ཀྱི་ནང་ས་ཁུལ་ནང་ལ་ཨ་ནི་མི་གི་དཔལ་ཡོན་རྒྱས་སྟངས་ཡིན་ནའི་རེད། དེ་གྱད་ཀྱི་སྐོར་དེ་སྔ་མོ་ནས་ཞེ་དྲག་ཆེས་སྔ་མོ་ནས་གནས་ཚད་མཐོན་པོ་ཡོད་པ་དེ་ང་ཚོ་དེ་གསལ་པོ་བྱས་ནས་ཤེས་ཐུབ་ཡ་ཅིག་རེད། འོ་ད་དེ་ཕལ་ཆེར་བཞག་ན་འགྲིག་མེད་འགྲོ། དེ་བཞག་ཤོག་མ་བཀྲ་ཤིས་བདེ་ལེགས།